ཨོ་ད་དེ་གཟའ་ཉི་མ་མི། གཟའ་ཉི་མ། གཟའ་ཉི་མ་གཟའ་ཉི་མ་མི་ཨེ་འདྲས་འདུག་འདི། འདི། གཟའ་ཉི་མ། གཟའ་ཉི་མ་མི་ཨེ་འདྲས་རེད་དེ། འོ་ད་དེ་དགོང་དག་ཆུ་ཚོད་6་པ། ཆུ་ཚོད་6་པ། 6་དང་ཕྱེད་ཀ་ཟིན་འགྲོ་འདུག་མི་ཨེ་འདྲས་རེད་འདུག་དེ་མི་ད་མང་པོ་བཞུགས་འདུག་ཡིན་ནའི་ད་དེ་ཟླ་བ་གི་ལྡབ་ཤུལ་རང་ནི་དངུལ་ཞེ་དྲག་ཡོད་ས་མ་རེད། ཁོང་ཚོ་ཉོ་ཡ་ཉོ་ཡ་པི་ཉོ་གི་འདུག་ར། ཡིན་ནའི་མི་ལ་དཔག་ཉོ་གི་མི་འདུག་མི་སླེབས་རྒྱུ་ལ་དཔག་ཡོད། འོ་འདི་འདྲས་འགྲོ་གི་རེད། ལགས་སོ། དེ་མཐོང་གི་ཡོད་ཀྱི་རེད་དེ། མི་སླེབས་ད་མང་པོ་དཔེ་སླེབས་སོང་ར། ཡིན་ནའི་ད་ཟླ་བ་གི་ལྡབ་ཤུལ་ཡིན་ཙང་ནི་ཁོང་ཚོ་གི་ག་ལ་གོ་ད་དངུལ་ཡོད་ཀྱི་མ་རེད་བ། དངུལ་ཞེ་དྲག་མེད་དུས་ཙམ་པ་ལ། འདི་ལ་མི་ཚང་ཕྱུག་པོ་ཕྱུག་པོ་ནི་སླེབས་ཀྱི་མ་རེད་བ་ཉོ་བ། ཨ་ནི་མི་ཚང་དེ་འབྲིང་ང་འབྲིང་ང་དང་དུ་སོ་སོ་དཀའ་ལས་རྒྱག་མཁན་དང་དེ་འདྲས་གི་སླེབས་ཀྱི་རེད་བ། ཨ་ནི་དེ་དུས་ཟླ་བ་ལྡབ་ཤུལ་ཡིན་ཙང་ནི་དངུལ་ཞེ་དྲག་ཡོད་ས་མ་རེད། ཉོ་ཡ་མི་འདྲ་བེད་ཉུང་བ་འདུག་ཨོ་ལགས་སོ། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཉིན་གུང་བདེ་ལེགས་མང་པོ་ཡོད་ཚང་མ་ལོ་ལ། ད་མདང་དགོང་གཟའ་ཉི་མ་ལ་མི་དཔེ་ཡག་པོ་སླེབས་ཟེར་བ། ཡང་མི་སླེབས་པ་གཞི་བཟུང་གི་ཡང་དེ་འདྲའི་ཅ་ལག་དེ་འདྲའི་བྲིན་པོ་དེ་འདྲའི་གས་བྱུང་མ་སོང་། ག་ཅི་ལབ་ན་ཟླ་བ་གི་ལྡབ་ཤུལ་རེད་བ། ཟླ་བ་གི་ལྡབ་ཤུལ་ཡིན་ཙང་། ཨ་ནི་ང་རང་ཚོ་གི་མི་ག་ལབ་དགོས་རེད། མི་མི་ཌལ་ཀི་ལཱས་རྐྱང་རྐྱང་ཅིག་ཅ་ལག་ཉོ་བར་སླེབས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ཟླ་བའི་གླ་ལ་ཟླ་བའི་གླ་ཆ་ལ་དཔེ་ཌི་པེན་ཌ་བྱེད་འདུག་ཟླ་བའི་གླ་ཆ་ལ། ཨ་ནི་འོ་འདི་གི་མདང་དགོང་ཏ་རིག་23། ཟླ་བ་གི་བདུན་ཕྲག་ལ་ཆ་དུས་ཙམ་པ་ལ་ཨ་ནི་འོ་འདི་གི་ག་ལབ་དགོས་རེད། ཚོང་ཞེ་དྲག་མི་འདུག་ར། མི་ད་ཡོད་ཡོད་མང་པོ་སླེབས། ཨ་ནི་ད་ཞེ་པོ་ཧང་སང་ཡ་གི་སྣང་བ་འགྲོ་ན་ནི་ད་ཉོ་གི་འདུག་ར། གཞན་དག་སྔོ་སྔོ་སྔོ་ནི་སའིཌ་ལ་བཞག་སའིཌ་ལ་བཞག་ལབ་བསྡད་ཅོ། འོ་འདི་འདྲ་རྐྱང་རྐྱང་རེད་འདུག་ད་ད་རིང་གཟའ་ཟླ་བ། གཟའ་ཟླ་བ་ལ་ད་མི་མི་འདུག་སྟོང་པ་རེད་ཤག་མར་ཀེཊ་སྟོང་པ་འགྲོ་རེད་ཤག་ར། ཨ་ནི་སྒོ་ཚོང་སྒོ་ཚོང་འགྲོ་རྒྱག་འགྲོ་བྱེད། འདི་རེད་འདུག་ད་འོ་འདི་ལབ་དགོས་བསམ་ཟེར་བ། ཨ་ནི་ད་ཚོང་ལས་དེ་ད་ག་ལེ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 ་ཚོང་དེ་ཉུང་རུ་ཉུང་རུ་མ་གཞི་ཡག་རུ་ཡག་རུ་ད་འགྲོ་ཡ་ཁག་པོ་རེད་བསམ་གི་འདུག་ར། ཨ་ནི་ད་ང་ཚོ་ནི་ད་ཚོང་དེ་མ་རྒྱག་རང་རྒྱག་ཅིག་ཆགས་དགོས་རེད་ར། ཨ་ནི་ཕ་མ་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་གྲྭ་ད་འགྲོ་རེད་དེ། ཡིན་ནའི་སློབ་སྦྱོང་པུ་ར་མཐར་ཕྱིན་ཡོད་མ་རེད། སློབ་སྦྱོང་ཁུངས་འཁྱོལ་མེད་ཙང་ཨ་ནི་ལས་ཀ་འདི་ལཱསི་ཊི་ཨོབ་ཤན་འདི་ཨ་ནི་ཚོང་རྒྱག་འདི་མ་གཞི་གཞན་པ་ལས་ཀ་མི་འདུག་ཨ་ནི་ཚོང་རྒྱག་འདི་ལ་དཀའ་ལས་ཞེ་པོ་འདུག་སེམས་ཁྲལ་མང་པོ་ཡོད་རེད། ད་འདི་ཚང་མ་ཧ་གོ་གོ་རེད་བ། བུ་ལོན་མང་པོ་ཅིག་ལེན། ལ་ལ་འགྲམ་ནས་བུ་ལོན་མང་པོ་ཞིག་ལེན། དེ་ལ་བཙོང་དུས་ཙམ་པ་རྐང་གཅིག་གཅིག་ཕྱིན་བཙོང་། ཨ་ནི་བ་བུ་གཅིག་དང་བ་བུ་གཅིག་དང་མེ་ཌམ་གཅིག་དང་མེ་ཌམ་གཅིག་ལ་ནི། ཨ་ནི་དཔེ་དཀའ་ལས་འདུག་ར། ཨ་ནི་ཀླད་པ་ནང་ལ་སེམས་ཁྲལ་དཔེ་མང་པོ་བསྡད་ཀྱི་འདུག་ཨ་ནི་སེམས་ཁྲལ་བསྡད་དགོས་ཡ་དེ་ཨ་ནི་ལ་ལ་གི་བུ་ལོན་བྱས། མི་ལ་གླ་ཆ་བྱས། ཨ་ནི་དེ་ལ་ཁང་པ་ཀི་ར་ལེན་དགོས་ར། ཁང་པ་ཁང་གླ་སྤྲོད་དགོས་རེད། ཚང་མ་བྱེད་དགོས་ར། ད་དེ་པུ་ར་སེམས་ཁྲལ་རེད་ཤག་ད་འོན་ཏེ་ངེད་ཀྱི་གཞོན་སྐྱེས་ད་ལྟ་སློབ་སྦྱོང་བྱེད་པ་དང་བྱེད་བཞིན་པ་དེ་ཚོ་ལ་ནི་ངེད་ཀྱིས་ད་ང་རང་ངོས་ནས་ང་རང་གི་བསམ་ཚུལ་འདི་ཨ་ནི་དེ་གཅིག་ཕར་ལབ་ན་བསམ་སོང་། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་མཐར་སྤེལ་ཐུབ་ན་ད་ཡག་ཤོས་རེད་འདུག་ད་དེ་འདྲའི་ཕ་མ་ཚོང་རྒྱག་གི་ཡོད་ལབ་ནས་ཨ་ནི་ང་ཚོ་ཡི་ཚོང་རྒྱག་ཡིན་ལབ་ནས་འོ་དེ་དམིགས་ཡུལ་འདི་མ་འཁྱེར་བ་བྱས། སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་རང་མཐར་སྤེལ་གྱི་ཡིན་ལབ་ནས་ཡོད། འོ་ད་ག་རང་དམིགས་ཡུལ་འཁྱེར་ནས་བསྡད་དགོས་འདུག་ད། ད་ནི་ཕ་མ་ཚོང་རྒྱག་ན་ང་ཡི་ཚོང་རྒྱག་གི་ལབ་ར། ཚོང་རྒྱག་ལ་ལས་སླ་བོ་མི་འདུག་ཨ་ནི་ཚོང་རྒྱག་ལ་དཀའ་ལས་ཡོད་ར། ཨ་ནི་ཅ་ལག་གཅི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 ག་བཙོང་དགོས་རེད། ཨ་ནི་ལ་ལ་སླེབས་དུས་བུ་ལོན་འདི་ཕར་སྤྲད་ཐུབ་པ་བྱེད་དགོས་རེད། ཨ་ནི་སེམས་ཁྲལ་མང་པོ་ཡོད་རེད། ཨ་ནི་ཚོང་ཁང་ནི་འདི་འདྲའི་RCCགི་ཚོང་ཁང་པ་ཀ་དེ་འདྲས་ནི་མ་རེད་བ། ཨ་ནི་ཚོང་ཁང་པུ་ར་ཏིར་པལ་དང་ལྕགས་ཤོག་གི་སྤུ་རྒྱུ་རེད། ཨ་ནི་མེ་སྐྱོན་ཤོར་ལ་འདི་ཡོད་རེད་བ། ཞེད་སྣང་ཡོད་རེད་བ། ཨ་ནི་ས་ཆ་གི་ཆོག་མཆན་མ་རག་ཡ་གི་ཞེད་སྣང་ཡོད་རེད་བ། ད་འོ་འདི་ལ་སེམས་ཁྲལ་མང་པོ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་མི་གི་ཀླད་པ་ནང་ལ་རང་བཞིན་མེད་སེམས་ཁྲལ་འདི་མ་བྱེད་འོ་བསམ་ན་སེམས་ཁྲལ་འདི་བསྡད་བསྡད་ཀྱི་འདུག་ད་རོགས་པ་དེ་ཚོ་གིས་ལབ་ཀྱི་རེད། ཨོ་སེམས་ཁྲལ་བྱེད་ནས་གང་རག་ཡོད་མ་རེད། འདི་བདེན་པ་རེད། སེམས་ཁྲལ་བྱེད་ནས་གང་རག་ད་ཡོད་མ་རེད་དེ། ཡིན་ནའི་སེམས་ཁྲལ་མ་བྱེད་འོ་བསམ་ན་ཡང་ཀླད་པ་ནང་ལ་ད་ག་རང་སེམས་ཁྲལ་འདི་བསྡད་བསྡད་ཀྱི་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ད་ད་རེས་གཟའ་ཟླ་བ་ལ་མི་མི་འདུག་ཨ་ནི་བསྡད་བཞིན་ཡོད། ད་སྒོ་ཚོང་འགྲོ་རྒྱབ་བྱས་བསྡད་བཞིན་ཡོད། ད་ས་ཆ་གཞན་པ་ལ་ག་འདྲ་ཡོད་མེད་གང་ཤེས། གཟའ་སྤེན་པ་ལ་ཡི་དེ་ལ་མི་ཞེ་དྲག་མི་འདུག་ར། ཨ་ནི་ང་རང་རོགས་པ་གིས་ཡང་ས་ཆ་ཁ་ཤས་དེ་ཚོ་རོགས་པ་དེ་ཚོ་བི་ཌིའོ་ཀོལ་བཏང་དུས་ཁོང་ཚོ་ནི་མི་ཡོད་ཡག་པོ་སླེབས་ཤག་ར། ང་ཚོ་དེ་ལ་ནི་མི་ཞེ་དྲག་མི་འདུག་གཟའ་སྤེན་པ་ལ་ཡོད། གཟའ་ཉི་མ་མདང་དགོང་མི་ཡག་པོ་སླེབས་སོང་ར། ཨ་ནི་ད་རིང་ནི་སྟོང་པ་རེད་ཤག་ད་འོ་དེ་འདྲ་རེད། ཨ་ནི་བརྙན་ཐུང་རྒྱུན་རིང་པོ་རྗེས་ལ་བཟོ་གི་ཡོད། རྒྱུན་རིང་པོ་ལབ་ན་ད་ཞག་པོ་བཞི་ལྔ། ཉི་མ་བཞི་ལྔ་འགྲོ་ཟེར་བ། ཉི་མ་བཞི་ལྔ་རྗེས་ལ་བཟོ་གི་ཡོད་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་དགོངས་འགལ་མེད་པ་ཞུ་རོ། ད་བརྙན་ཐུང་འདི་རྒྱུན་རིང་པོ་རྗེས་ལ་བཟོས་དུས་ཙམ་པ་ལ་ད་ང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཨ་ནི་བརྙན་ཐུང་ཅིག་ད་བརྙན་ཐུང་གསར་པ་ག་དུས་སླེབས་ཡོང་བསམ་ཅིག་ཡོད་རོ། ཨ་ནི་འོ་དེ་ཉི་མ་བཞི་ལྔ་འགྲོ་སོང་། བརྙན་ཐུང་ཞེ་དྲག་བཟོ་ཡ་རག་མ་སོང་རོ། ཨ་ནི་ང་རང་དེ་ལ་ནི་སྐྱེ་དམན་ནི་ཡོད་མ་རེད། ད་ང་དང་མི་ལ་མ་ཞིག་ཡོད་མ་རེད་རོ། ཨ་ནི་ཅིག་ག་ལ་འོ་རེད། ཅ་ལག་དེ་ཅིག་ཡག་པོ་འགྲོ་རྒྱུ་དེ་སྟོན་ག་འགྲོ་དགོས་བསམ་ན་ནི་སྟོན་ག་འགྲོ་ཡ་རག་མི་འདུག་དེ་མི་ལ་གཅིག་པོ་ལ་བཞག་འགྲོ་ཡ་རག་མ་རོ། ཨ་ནི་འོ་འདི་གི་ད་ག་ལ་འོ་རེད། ང་རང་ཚོ་གི་ཚོང་པ་ཆེ་ཡོད་རོ། ཚོང་པ་ཆེ་ལ་ལ་ཧོལ་སེ་ལར་ལ་ལ་དེ་ཚོ་ལ་ཨ་ནི་ཁ་པར་བཏང་བྱས། ཨ་ནི་ཅ་ལག་དེ་རག་གི་རེད་པས་ལབ་ནས་ཅ་ལག་དེ་ཨེ་འདྲས་བཏང་ཤོག་ལབ་ནས། ཨ་ནི་འོ་འདི་འདྲས་འགྲོ་ལབ་ན་མ་ཤེས། སོ་སོ་ནི་འགྲོ་ཡ་རག་གི་མི་འདུག་རོ། ཨ་ནི་འོ་འདི་འདྲས་རེད་ཞུ་ཡ་ཡིན། ད་ཚང་མ་ལོ་རྒྱ་གར་རྒྱལ་ཡོངས་ལ་ཚོང་རྒྱག་མཁན་ཚང་མ་ལོ་ལ་ཚོང་ཡག་པོ་ཡོང་བ་ཤོག་ལབ་ནས་རྟག་པར་སྨོན་ལམ་རྒྱག་བསྡད་ཡོད་རོ། ཨ་ནི་ཚོང་ཡག་པོ་ཡོང་བ་ཤོག་ལབ་ནས་མུ་མཐུད་ནས་སྨོན་ལམ་རྒྱག་གི་ཡོད། ད་དུང་བས་སྨོན་ལམ་མུ་མཐུད་ནས་རྒྱག་ཡ་ཡིན་རོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་བྱེད་རོ། སྐུ་གཟུགས་ལ་ལྕགས་པོ་བྱེད་རོགས་བྱེད། ཨ་ནི་འདི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད་རོ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་སྐུ་མཁྱེན། ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་ཚེ་རིང་བཀྲ་ཤིས་བདེ་ལེགས།